རིན་པོ་ཆེ་འདས་གྲོངས་ཕྱིན་བྱས་ད་ཉི་མ་49་འགྲོ་གི་ཡོད་རེད་པ། དྲི་བ་ཆེ་ཤོས་དེ་ད་ང་ཚོས་ག་རེ་བྱེད་ཐུབ་ཀྱི་རེད། གལ་ཆེ་ཤོས་དེ་དེ་རིང་ང་ཚོ་གོ་སྐབས་ཟིན་བྱས་དགེ་བཤེས་ཉི་མ་ལགས་ཨ་རིའི་ནང་ལོགས་ལ་སྐོར་སྐྱོད་བྱས་བྱས། ཨ་ནི་ལྷག་པར་དུ་ང་རང་ཚོ་ལོ་གཞོན་པ་བོད་པ་གཞོན་སྐྱེས་ང་རང་ཚོ་ཚང་མའི་ངོས་ནས་རིན་པོ་ཆེ་སྒང་ལ་མཁྱེན་གྱི་ཡོད་རེད། ཡིན་ན་ཡང་རིན་པོ་ཆེ་གི་དངོས་ཡོད་ཀྱི་ལོ་རྒྱུས་དང་གནས་སྟངས་དེ་བོད་པའི་གི་ཤེས་ཐུབ་པ་དང་། དེ་ཤེས་པའི་ཐོག་ནས་བོད་པའི་གི་འཐབ་རྩོད་མུ་མཐུད་ནས་མཇུག་སྐྱོང་བྱེད་ཐུབ་པའི་གི་དམིགས་ཡུལ་དེ་ཟིན་པའི་ཐོག་ནས་དེ་རིང་དེ་དགེ་བཤེས་ཉི་མ་ཡོད་རེད། ཡིན་ན་དེ་ཙམ་མ་ཡིན་པ་ད་ལྟའི་དུས་ཚོད་དེ་ལ་རྒྱ་ནག་གཞུང་གི་ངོས་ནས་ཨ་ནི་དྲག་གནོན་དེ་འདྲ་བྱེད་པའི་སྐབས་སུ་ལ་ང་ཚོའི་ངོས་ནས་ཅིག་ཡིད་ཆེས་ཙམ་བྱེད་པ་ཙམ་མ་ཡིན་པ་དངོས་ཡོད་ཀྱི་ལག་ལེན་ལག་པ་ལས་ཀ་ག་རེ་བྱེད་ཀྱི་འདུག་འདི་ལྟ་བུའི་ཐོག་ནས་ང་ཚོ་མར་ཐོན་བྱས་ལས་འགུལ་སྤེལ་གྱི་དུས་ཚོད་ཅིག་རེད་ཤག་དེ་ད་ལྟ་ལོ་གཞོན་པ་མང་པོ་ཞེ་པོ་ཅིག་སླེབས་ཤག་ཁྱེད་རང་ཚོ་མང་པོ་ཅིག་སློབ་ཕྲུག་ཚོགས་པ་གི་ཚོགས་མི་རེད། རྒྱབ་སྐྱོར་བྱེད་ཀྱི་ཡོད་རེད། དེ་རིང་གི་འདི་ང་ཚོ་ག་རེ་བྱས་པ་འདི་སོ་སོ་གྲོགས་པོ་གྲོགས་མོ་ལ་ཁྱབ་བསྒྲགས་བྱས་པའི་ཐོག་ནས་ཨ་ནི་འབྱུང་འགྱུར་གྱི་ད་ལྟ་ཌི་སི་གི་ལས་འགུལ་ནང་ལ་ཡིན་གཅིག་མིན་གཅིག་མཉམ་ཞུགས་བྱེད་རོགས་གནང་འབོད་སྐུལ་ཞུ་བ་ཡིན། ཐུགས་རྗེ་གནང་། Thank you, Dosne. And just to follow up on